Next one is གྲངས་མང་པོ་རེད་སོང་། གནས་ལ་མི་སློབ། གནས་ལ་མི་སློབ་ཟེར་གྱི་རེད། གནས་འདོད་མ་བྱེད། སྨྲ་འདོད་མ་བྱེད། མིའི་མཚང་ལ་ཕོག་དགོས་ཡག་གི་པའི་སྐྱོན་དེ་རེད་པས། འདོད་ནི་པའི་མི་ལ་སྐྱོན་དེ་རེད་ཡིན་པ་ང་ཚོས་ཐུབ་པས་མི་པའི་ཡོད་ས་གནས་འདོད་སྨྲ་འདོད་བྱེད་ཡག་གི་ཚིག་མ་ལབ། མི་མ་ཡིན་ལ་སྲོག་སྔགས་བགྲངས་ནས་གཟིར་བ་ལ་སྐྱོན་པ་ལ་སོགས་པ་དེ་འདྲ་མི་བྱེད། གང་དེར་ད་མི་མ་ཡིན་དགོས་མི་འདུག་ཁོ་ཚོ་སྲོག་སྔགས་བགྲངས་ཏེ་སྐྲག་མ་དགོས། སྨྲ་འདོད་མི་བྱེད། མཛོ་ཁའི་ལམ་ལ་མ་འགྱོ་ས། མཛོ་ཁ་ལ་མ་བརྒལ་བྱེད་པར་ཐལ། རང་ལ་སྐྱོན་ཡོད་ན། སྐྱོན་གྱི་ཁ་ངན་འདྲ་བོ་ཡོང་ཡག་ཞིག་ཡོད་ན་ཐབས་ཤེས་དེ་ཤོད་མཁས་པོ་བྱེད། ཕར་བཤད་ཚུར་བཤད་བྱེད། རང་གི་ཉེས་སྐྱོན་དེ་མི་མགོ་ལ་གཡོག་རྒྱུ་ཡོད་མ་རེད། ད་དེ་རེད་ད། མཛོ་ཁའི་ལམ་ལ་འགྱོ་ཟེར་ཡ་རེད། རང་ལ་ཁ་ངན་ཡོང་ཡག་བཏང་པའི་ཅིག་སྐྱོན་འདྲ་བོ་ཅིག་ཡོང་གི་ཡོད་ན་པའི་ཐབས་ཤེས་བྱས་ནས་རང་གི་སྐྱོན་དེ་མིའི་སྒང་ལ་ཕར་གཡོག་ཡག་བྱེད་ཡག་དེ་མཛོ་ཁའི་ལམ་ལ་འགྱོ་ཡག་དེ་རེད། དེ་ཉེས་པ་ཆེན་པོ་རེད། So that means འདི་བྱས་ཡོད་རེད། རྐུ་མ་གཅིག་གིས། མི་ཚང་གཅིག་གིས་པེ་པེ་བརྐུས་པ་རེད། པེ་པེ་བརྐུས་ནས་བེའུ་ཤ་དེ་ཡོད་རེད། ཤ་དེ། དེ་ནི་བདག་པོ་གིས་རིག་ནས་དེད་ཡོང་དུས་ཁོས་གྲི་དེ་ཁྱེར་ཏེ་བྲོས་ཕྱིན་པ་རེད། ཤིང་ནགས་གསེང་ལ་བྲོས་འགྲོ། དྲང་སྲོང་གཅིག་མཉམ་པར་བཞག་ནས་ཤིང་ནགས་སྒོམ་རྒྱག་གི་ཡོད་རེད། གྲི་ཁྲག་འགོས་དེ་ལས་དྲང་སྲོང་ཁྲིད་དེ་བཞག་བཞག་ཁོ་ཡང་མ་ཕྱིན་བྲོས་ཕྱིན་པ་རེད། རྐུ་མ་བཙལ་བྱུང་བས་ཡོང་ནས་དྲང་སྲོང་དེ་ཚོ་འབྱོར་ནས་ཁྲིད་རྒྱལ་པོ་ལ་སྤྲད་བཞག་པ་རེད། རྒྱལ་པོ་གིས་དྲང་སྲོང་དེ་ས་དོང་ནང་ལ་བཅུག་ནས། ཨ་ནི། ཞག་པོ་ག་ཚོད་བཅུག་ཡིན་ཅེས་བཅུག་ཡོད་རེད། དེ་བས་སེ་ལུ་ཤན་སོང་བ། ད་པེ་པེ་ཁོས་སྲས་ཁ་ངན་དྲང་སྲོང་ལ་བཞག་པ་རེད་བ། རང་གི་ཁ་ངན་མི་མགོ་ལ་གཡོག་ཤོར་བ། དེ་ཕྱོགས་གཅིག་དེ་མིའི་སེམས་ཁོ་གཡོ་སྒྱུ་བྱས་པ་རེད་བ། ང་ཚོ་གཡོ་སྒྱུ་རིགས་སུ་གཏོགས་པ་ད་ག་གང་ག་ཐོབ་པ་རེད། གཡོ་སྒྱུ་མགོ་དེ་དྲན་འཁྲུལ་བྱེད་ཅེས་ཡོང་གཡོ་སྒྱུ་ཟེར་ཡ་བྱེད་པ་རེད་བ། འོ་དེ་རེད། ཁོང་ཞག་པོ་དྲུག་བཙོན་ལ་བཅུག་པ་རེད། So the rest དེ་ནས་རྐུ་མ་དེ་ག་དུས་ཤི་ཤི་ལ་བའི་སྐྱེ་བ་ཕྱི་མ་བཙོན་ལ་ཤ་སྟག་ཚུད་དེ་ངས་ངན་སོང་ལ་ཧ་འགྲོ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་ཚུན་མ་འགྲོ་ཚར་དུས་ཡར་ཐར་ནས་འཇུག་ན་བཙོན་ལ་ཤ་སྟག་ཚུད་ངེས་ཤིག་བྱུང་ནས། ངོ་ཁ་ཅིག་གི་དགེ་སློང་ར་བ་ཏི་ཟེར་མཁན་དགེ་སློང་ཡག་པོ་ཅིག་རྫུ་འཕྲུལ་ཡོད་པའི་དགོངས་ཀྱང་རྫུ་འཕྲུལ་ཐོགས། རྫུ་འཕྲུལ་ཐོགས་མཁན་ཅིག་རེད་དེ། ཁོང་ལ་ཁོང་སྐྱེ་བ་སྔ་མ་དེ་བྱས་པའི་འབྲས་བུ་ཞུ་ཚར་དེ་རེད། ཁོང་ཤིང་ནགས་གསེང་ལ་ཆོས་གོས་འཚོལ་རྒྱག་ཡོད་རེད། ཆོས་གོས་ཟངས་ཀྱི་མར་ཆུ་བསྐོལ། ཆུ་རུལ་མར་བཅུག་ཁ་གཅོད་བྱས་མེ་གཏོང་གི་ཡོད། མི་ཚང་གཅིག་གིས་པེ་པེ་བླངས་ནས་བཙལ་ག་ཡོང་ནས་ཁོའི་རྩར་སླེབས་པ་རེད། ཨ་མཆོག་ག་ཅི་དགོས་ཟེར། ང་ཆོས་གོས་འཚོལ་གི་ཡོད་ཟེར། མི་ཚང་ཚོ་ཡོང་དུས་ཁ་གཅོད་བྱེད། ཆོས་གོས་མ་རེད། ཤ་རེད་དེ། དགེ་སློང་ཁོ་རང་གིས་ལྟ་དུས་ཤ་རེད། བདག་པོ་ལྟ་མའི་ཤ་རེད། ཁྱོད་ངའི་པེ་པེ་འདི་བཙོས་བཞག་འདུག་གོང་ས་རང་སང་ཁོང་རྒྱུག་ཁྲིད་རྒྱལ་པོ་ལ་རྩིས་སྤྲད། ཁོ་ངའི་པེ་པེ་བཙོས་བསད་བཞག་འདུག་རྒྱལ་པོ་གིས་བཙོན་བཅུག་བཞག་པ་རེད། ཁོ་པེ་པེ་རྙེད་པ་རེད། རྙེད་ཙང་ཡར་རྒྱུག་འགྲོ། དགེ་སློང་དེ་རྐུ་མི་འདུག་ད་ཁོ་ཚོ་ཁྲིམས་མ་བཅད་རོགས་ཞེས་ཞུ་བ་ཕྱིན་པ་རེད། ཞུ་ནས་རྒྱལ་པོ་ཡ་ཡ་ཟེར་ལབ། གཏོང་རྒྱུ་བརྗེད་བཞག་རྒྱལ་པོ་ཐུགས་གཡེང་བྱ་བ་མང་ཙང་ཟླ་བ་དྲུག་བཙོན་བསྡད་དགོས་བྱུང་བ། ཟླ་བ་དྲུག་ཐུབ་མ་ཐུབ་དྲན་མ་ཐུབ་པ། ཨ་ནི་ཟླ་བ་དྲུག་ནས་སྔ་མ་དྲང་སྲོང་ཞག་པོ་དྲུག་བཅུག་ཡ་རེད། ཁོ་ཟླ་བ་དྲུག་བསྡད་པ་རེད། དེ་ཚོ་མ་བྱས་ནས་ལས་འབྲས་བསམ་བློ་གཏོང་ས་ལས་ཕན་གྱི་རེད་པ། ལས་འཕེལ་ཆེ་བ་ཟེར་བ་ལས་འཕེལ་ཆེ། རྐུ་མ་དེ་གིས་པེ་པེ་གིས་བསད་པ། དྲང་སྲོང་ཁྲི་ལ་བྲིས་ཡོད་པ་རེད། དེ་རང་རེད། ད་ཁོ་པེ་པེ་བསད་ནས་སྲོག་བཅད་པ་ཡིན་ཙང་སྲོག་གཅོད་ཀྱི་འབྲས་བུ་དམྱལ་བ་མནར་མེད་དུ་འགྲོ། དམྱལ་བ་ནང་ཡུན་རིང་པོ་བསྐལ་པ་མང་པོ་བསྡད་དགོས་བྱུང་བ་རེད། དེ་ནས་རྐུ་མ་བརྐུ་བ་ཡིན་ཙང་ཡི་དྭགས་ལ་མང་པོ་སྐྱེ་དགོས་བྱུང་བ་རེད། དེ་ནས་ཡང་མི་ལ་སྐྱེས་ཚར་ནས་ཡང་དུས་རྒྱུན་མི་ག་པ་སྐྱེ་སྐྱེ་ལ་བཙོན་ལ་ཤ་སྟག་འཛུལ་བསྡད་དགོས་བྱུང་། ད་དེ་རིང་ཐ་མ་མིང་གི་ནང་ནས་ཀྱང་པའི་ར་བ་ཏི་ཟེར་མཁན་པའི་དགེ་སློང་མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡོད་མཁན་གྲུབ་པ་ཐོབ་བསྡད་མཁན་ཞིག་རེད་དེ། ཁོ་ལ་རྫུ་འཕྲུལ་གྱི་ཀ་ཀ་ཡིས་མ་ཕན་པ་རྒྱལ་པོ་གི་ཞག་པོ་དྲུག་གི་ཁོ་རང་སྔ་མ་ཞག་པོ་དྲུག་ཟླ་བ་དྲུག་བཙོན་ལ་ཐུག་ཡིན་བཅུག་བཞག་དགོས་ཡ་དེ། ད་ལས་དེའི་འབྲས་བུ་ཐ་མ་ཐ་མ་དེ་རེད། དེ་དོན་དག་དེ་རེད། མ་བྱས་པ་དང་མི་འཕྲད་བྱས་པ་ཆུད་མི་ཟ་བའི་དཔེ་ལས་ཁུར་འགྲོ་གི་རེད། ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་ལྟོ་ལོག་མི་བྱ་བྱ། ལྟོ་ལོག་སོགས་ལྟོ་བཅུད་ལོག་པ་མ་བྱེད། ལྟོ་བཅུད་ཕན་ཐབས་ལོག་པ་མ་བྱེད། སློབ་སྦྱོང་བྱེད་ཡ་དེ་ཉོན་མོངས་པ་བཏུལ་ནས་སངས་རྒྱས་ཐོབ་ཡ་གི་རྒྱུ་ལ་བྱེད་དགོས་ཀྱི་ཡོད། དེ་མ་བྱེད་པ་བྱས། ཨ་བ་སློབ་སྦྱོང་བྱས་ནས་ཚེ་ཕང་ཁ་ནས་ཁ་ཅིག་གྱོང་ཁ་རང་གི་ཁུར་གཞན་ལ་ཕངས་ནས། ཨ་དེ་ཕུགས་ལ་ཡང་བཟང་པོ་ཡོད། རང་གི་དོན་དག་དེ། དེ་ནང་བཞིན་འདི་དང་གནོད་པ་འདི་འདྲ་སྐྱེས་པའི་ཕན་ཐོགས་ཡོང་གི་བསམ། འདི་དོན་ལ་གཏོང་ལེན་དགོངས་པ་འདྲ་པོ། དེ་ནས་ཚེ་འདིའི་ཕན་པ་དོན་དག་བསམ་བློ་དེ་གཏོང་ན་སློབ་སྦྱོང་བྱས་ན་ནི་སློབ་སྦྱོང་ཁོ་ཉོན་མོངས་པའི་གཉེན་པོ་ལ་མ་སོང་། ཉོན་མོངས་པ་ལ་ཕན་ཐོགས་ལ་འགྲོ་ནས་ལྟོ་ལོག་ལ་སོང་ཤག་དེ་འདྲ་མ་བྱས་ཆོག་ད་འཇོག་བྱེད་རྩིས་མ་གཏོད། འཇོག་བྱེད་རྩིས་མ་གཏོད་ཟེར་ཡ་དེ་ང་རང་ཚོ་མཉམ་པོ་བ་བགོ་བཤའ་རྒྱག་རྒྱུ་འདྲ་པོ་ཅ་ལག་ཅིག་ཡོད་ན། ཐབས་སྣ་ཚོགས་ཀྱིས་ཡག་པ་དེ་རང་གི་ཨ་ཐུར་བཏགས་ན་འཇོག་བྱེད་རྩིས་གཏོད་དེ་མི་རུང་བ་རེད། ལྷ་བདུད་དུ་མི་བབ་བྱེད་པ་རེད། འདི་ང་ཚོ་ཕན་ཐོགས་ཡ་བསྟན་དགོས་པ་སོ་སོས་བྱས། ད་ལྷ་ཕན་ཐོགས་མཁན་དེ་གི་གནོད་བྱེད་མཁན་བྱས་ནས་ལྷ་དེ་ཕན་མ་ཐོགས་བདུད་རུ་བྱེད་རྒྱུ་ཡོད་མ་རེད་ཅེས། མདོར་ན། ལྷ་ལྷ་ལྷ་གི་ཅིག་གནོད་འདི་འདུག་ཟེར་ནས་ཁོས་འདི་འདུག་ཟེར་ཕོག་ཐུག་སོང་ཟེར་འདྲ་པོ་དེ་འདྲའི་ལ་མ་འགྲོ་བ་ཅིག་གིས་བློ་སྦྱོང་དང་རང་རྒྱུད་འདུལ་དགོས་པ་འདུལ་ཡག་གི་གདམས་ངག་ཡིན་པ་ལ་བློ་སྦྱོང་བྱས་པ་ལ་བརྟེན་ནས་ཨ་ནི་བློ་སྦྱོང་གི་ལ་རྒྱལ་གྱི་རླུང་སེམས་དྲག་པོ་བྱས། ད་དེ་འདྲ་ཅན་ཆོས་དེ་ཆོས་ལ་མ་འགྲོ་ཆོས་མ་ཡིན་པ་གི་ང་རྒྱལ་ཆེན་པོ་རློམ་སེམས་ཆེན་པོ་འོ་དེ་འདྲ་བྱས་ནས་གཞན་ལ་ཁྱད་གསོད་འདྲ་དེ་བྱས་སོང་ན་ད་སྡོད་བདེ་བོ་བྱུང་དེ་མ་ཕན་པ་རེད། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་ཚོར་ཟེར། རང་སྐྱིད་པོ་ཨེ་ཡོང་བསམ་ནས་གཞན་སྡུག་པོ་ཡོང་བའི་བསམ་བློ་མ་གཏོང་ཅེས་པ་རེད། རང་གི་གཉེན་ཉེ་བའི་གྲོགས་པོ་འདྲ་བོ་དེ་འདྲ་ཡིན་ན་ཡང་ཁ་ཤས་ཡིན་ན་ཨ་བ་ཁོ་ཤི་རོགས་བྱས་ན་ཁོའི་ཅ་ལག་ང་ལ་རག་གི་རེད་བསམ་པ་རེད། བསམ་བློ་གཏོང་ནི་ཡང་མ་རེད། སྦྱིན་བདག་རེ་བ་ཡིན་ན་ཨ་བ་སྦྱིན་བདག་ཁོ་ལ་ན་ཚ་བྱུང་རོགས་བྱས་ང་སྐུ་རིམ་གྱིས་སུ་པེ་ཤག་སྤྲད་གི་རེད་བསམ་དེ་དྲན་ནི་ཡང་མ་རེད། རང་དང་མཉམ་པའི་སྒོམ་ཆེན་ཆོས་པ་ཤི་སོང་ན་ཨ་བ་ཁོ་སྔོན་ལ་ཤི་སོང་ཁོའི་དཔེ་ཆ་དང་དྲི་བ་དང་ཅི་ཚེ་ང་རག་མི་ཡོང་བསམ་བསམ་དེ་འདྲ་གཏོང་ནི་ཡང་མ་རེད། ང་དེ་འདྲ་དོན་དུ་ཡང་ཡིན་མི་ལ་སྡུག་པ་བྱུང་ན་ང་ལ་ཡག་པོ་ཡོང་གི་རེད་བསམ་སུ་ལ་ཡིན་ན་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་བྱུང་ན་སྐྱིད་ཀྱི་ཡན་ལག་ཏུ་སྡུག་ཚོར་ཟེར་ཏེ། དེ་བྱས་ན་ཧ་ཅང་གི་སྒྲིབ་པ་ཆེན་པོ། དེ་འདྲ་རེད། དཔེར་ན་བས་ཅིག་ཕྱོགས་རིས་འདྲ་བོ་ཞིག་ང་ཚོའི་ཕྱོགས་ཡིན་ཁོ་གཅིག་མ་བྱུང་ནས་འགྲིག་ག་ཟེར་མཁན་འདྲ་བོ་དེ་འདྲ་གི་བས་སྒྲིབ་པ་ཆེན་པོ་བྱས་ན་ཞེ་དྲག་གི་སྒྲིབ་པ། དཔེ་འདྲ་བོ་བྱས་ན་སྔན་མ་འདི་བྱུང་ཡོད་རེད། དགེ་བཤེས་ཆེ་རབས་གཉིས་ཟེར་དགེ་བཤེས་ཆེན་པོ་འདྲ་བོ་དགེ་བ་འདྲ་བོ་ཅིག་གི་བས་གཉིས་ཡོད་རེད། གཅིག་ཧོར་བ་གཅིག་དགའ་གཅིག་ཚུལ་ལས་དུ་བ་ཡོད་རེད། ཁོ་གཉིས་དགའ་བོ་ཡོད་མ་རེད། ཆ་ཚིག་གཅིག་གིས་གཅིག་ལ་མ་དགའ་གཅིག་གིས་གཅིག་ལ་མ་དགའ་བསྡད་ནས་བས་ད། རེད་མདའ་འདྲ་བོ་བྱེད་ཀྱི་བསྡད་ནས། དེ་འདྲ་གཉིས་ཡོད་རེད། དེ་ད་ཉི་མ་གཅིག་དགེ་བཤེས་གཅིག་པོ་དེ་ཆུ་མགོ་མ་ཐོན་སོང་རེད། དེ་ཁོས་གོ་བ་རེད་ཡ། དགེ་བཤེས་གཅིག་པོ་དེ་གོ་སྟབས་ཡ་བསམ་པར་ཁོ་དགའ་ནས། ང་ལ་འགྲན་ཟླ་བྱེད་མཁན་ད་མེད། ང་ཁོ་རང་ཡིན། ད་ང་བས་དྲག་སོང་བསམ། ཚུར་ཡོང་ཁོ་རང་གཡོག་པོ་དེ་ལ་ཇ་ཞིམ་པོ་ཅིག་ཡོད་བསྐོལ་དང་ངས་གཏམ་སྙན་པོ་ཅིག་ཡོད་བཤད་དགོས་ཟེར་བ་རེད། ཨ་གི་ཇ་ཞིམ་པོ་ཅིག་བསྐོལ་ཡར་དྲོངས། ད་དགེ་བཤེས་རིན་པོ་ཆེ་གཏམ་སྙན་པོ་ག་རེ་གསུང་རྒྱུ་ཡོད་བྱས་པ་རེད། ཡིན། ད་རིང་དགེ་བཤེས་ཕ་གི་ལ་བུད་མེད་བྱུང་འདུག་ག་ཟེར་བྱས་པ་རེད། འོ་གཏམ་སྙན་པོ་དེ་རེད། མ་བྱུང་བ་དེ་བཤད། ཀོང་སྤུངས་གྲགས་རྒྱལ་ཟེར་མཁན་ཅིག་ཡོད་རེད། གྲགས་པ་རྒྱལ་མཚན། ཀོང་སྤུངས་གྲགས་རྒྱལ་བླ་མ་ཆེན་པོ་ཅིག་ཡོད་རེད། ད་ཁོས་དེ་འདྲ་བཤད་པ་རེད་ཟེར་སྐད་ཆ་དེ་ཀོང་སྤུངས་པ་ཆེན་པོས་གསན་པ་རེད། ངས་ཚོའི་སྐད་ཆ་ཁེལ་ཡོང་། དགེ་བཤེས་ལགས་དེ་གིས་ཇ་ཁོ་གི་གཏམ་དེ་བཤད་པ་རེད་ཟེར། ཁོ་ཚང་ཞལ་རས་ནག་ཐོག་ཏུ་འདྲ་ཨ་ཁ་སོང་། བ་ཆེ་སོང་། ད་དགེ་བཤེས་སྐྱེ་བོ་ཆོས་ཆོས་པོ་མ་ཐོན་དེ་དག་ཨ་བ་དེ་ལ་གང་ཟེར་རེད་དེ། ཁོ་བསམ་བློ་དུ་གཏོང་ཡ་དེ་ཤིན་ཏུ་ནས་པའི་ཉེས་པ་ཆེན་པོ་རེད། དེ་ལས་ཁོ་སྡུག་པ་བྱུང་བ་རེད་གསུངས་ནས་ཞལ་རས་ནག་པོ་བྱུང་བ་རེད། ད་ལྟ་ག་ཡེ་ཡོད་མ་རེད་བ། ད་ལྟ་བོད་ལ་ཡིན་ན་དགོན་པ་ཁག་ཁག་དགོན་པ་གཅིག་ནང་ལ་ཁང་ཚན་མི་ཚན་གྲྭ་ཚང་ཁག་ཁག་ཡོད་མཁན་ཚོ་དེ་འདྲ་གི་ཡོང་ཡ་གི་དེ་འདི་ཡོད་རེད། ཉེན་ཁ་ཡོད་རེད། རང་གི་ཕྱོགས་ཡིན་ཟེར་ཕྱོགས་དེ་ཁོས་ཁོ་ཕ་ཕྱོགས་རེད་ཟེར། ད་ཕ་ཕྱོགས་མིན་ནི་ཕན། རང་གི་ཕྱོགས་མིན་ནི་ཕན་ཏོག་ཙམ་མ་ཐོགས། ཕན་ནས་དགྲ་ཏོག་ཙམ་མ་བྱས་ནས་ཕྱོགས་ཞེན་བྱེད་ག་ཟེར། དེ་ཕན་ཕན་ཡོང་སྡིག་པ་བསགས་ཡ་རེད། ཨ་དེ་འདྲ་ཡིན་ན་ཕྱོགས་རིས་ཕྱོགས་ཞེན་བྱས་ད་ཧ་ཅང་གི་སྡིག་པ་ཆེན་པོ་ཅན་ཡིན་པ་རེད། སྤྱི་ཚོགས་ནང་ལ་གསུངས་ཡོད་དང་། གལ་ཏེ་དགྲ་ཞིག་མི་དགའ་ན་དེ་ལ་ཁྱད་པར་ཅི་ཞིག་ཡོད་ཟེར། སོ་སོ་དགྲ་དེ་ལ་མ་དགའ་བའི་གཅིག་ནས་ཆ་རྐྱེན་བཞག་དགོས་འདོད་པ་ཞིག་བྱུང་ན་ཁྱོད་དགའ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། ཁོ་ངའི་དགྲ་རེད། བྱས་ཙང་ཁོ་ལ་མ་བྱུང་བ་ཞིག་བྱུང་རོགས་བྱས་ན་བསམ་དྲན་བསྡད་ཡ་དེ་གས་ད་ཁོ་ལ་བྱུང་བ་རེད་ཟེར། ཁྱོད་དེ་དྲན་བསྡད་པ་ཁྱོད་རང་ཡིད་སྨོན་ཙམ་རེད་མ་གཏོགས་ཁྱོད་རང་དྲན་པ་དེ་ཁོ་ལ་གནོད་ཡ་ཡོད་མ་རེད་བ་ཅིག་ཁྱོད་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུ་མི་འགྱུར་ཟེར། གནོད་པའི་སྡུག་བསྔལ་དེ་གྲོལ་ནའང་ཁྱོད་དགའ་ཅི་ཞིག་ཡོད། ཁྱོད་རང་གིས་ཁོ་ལ་གནོད་རོགས་བྱས་ན་བསམ་པའི་སྡུག་བསྔལ་དེ་བྱུང་ནས་ཁྱོད་དགའ་དགོས་ཡ་རྒྱུ་མཚན་ག་རེ་ཡོད། ཁྱོད་ལ་ག་རེ་ཡོད་རེད་ཟེར། ད་དེ་གཞན་པ་མི་འདུག་སྟེ་ང་སྙིང་ཚིམ་གྱི་རེད་ཟེར་བ་རེད། གལ་ཏེ་ཚིམ་པར་གྱུར་ཞེ་ན། དེ་ལ་ཕུང་བ་ཅི་ཞིག་ཁྱོད་སྙིང་ཚིམ་གྱི་འདུག་བསམ་མི་ལ་སྡུག་པོ་བྱུང་ན་ཁྱོད་སྙིང་ཚིམ་ན་དེ་ལས་སྡིག་པ་ཆེ་བ་ཚབས་ཆེ་བ་ཅིག་ཡོད་མ་རེད་གསུངས་པ། ད་འདི་ཕྱི་གཉིས་ཕུང་ཡ་རེད། དེ་ལས་ཕུང་བ་ཅི་ཞིག་ཡོད་རེད། གལ་ཏེ་དགྲ་ཞིག་མི་དགའ་ན་དེ་ལ་ཁྱད་པར་ཅི་ཞིག་ཡོད། དགྲ་དེ་ལ་མ་དགའ་ན་ཁྱོད་དགའ་དགོས་ཡ་ག་རེ་ཡོད་རེད་ཅེས། རེད་རེད་ཞེས་ཨ་ལོ་ཞེས། ཁོ་ལ་སྡུག་པ་ཞིག་བྱུང་འདུག་ཁྱེད་རང་བསམ་དྲན་བསྡད་པ་དེ་ཁོ་ལ་གནོད་ཡ་ག་གེ་ཡོད་མ་རེད། ཁྱོད་རང་བསམ་ངན་དུ་སྡིག་པ་ཡོད་རེད་མ་གཏོགས་གནོད་ཡ་མི་འདུག་བ་ཅེས། གལ་ཏེ་ཁྱོད་ཀྱིས་འདོད་ན་ཁྱོད་ཀྱིས་འདོད་པའི་སྡུག་བསྔལ་དེ་གྲོལ་ན་ཁྱད་པར་ཅི་ཞིག་ཡོད། ད་ཁྱོད་རང་གིས་ཁོ་སྡུག་པ་ཡོང་རོགས་བྱས་ན་བསམ་བསྡད་པའི་འདོད་པ་དེ་གྲོལ་ནས་ཁོ་ལ་སྡུག་པོ་ཅིག་བྱུང་སོང་ན་ཁྱོད་དགའ་དགོས་ཡ་ག་རེ་ཡོད་གསུངས། དེ་ཅི་བཟོ་ཐུབ་པ་མ་རེད། དགའ་དགོས་ཡ་ག་རེ་ཡོད་རེད་ཅེས། ཚིམ་པར་གྱུར་ཞེ་ན་དེ་ལས་ཕུང་བ་གཞན་ཅི་ཡོད། ཁྱོད་སྙིང་ཚིམ་དེ་ང་དགའ་དགོས་རེད། ང་སྙིང་ཚིམ་གྱི་རེད། ཁོ་ལ་དེ་བྱུང་རེད། ཁྱོད་དེ་འདྲ་གི་བསམ་བློའི་གྲས་སྙིང་ཚིམ་པ་ཡིན་ན་ཁྱོད་རང་དེ་ལས་སྡིག་པ་ཆེ་བ་ཅིག་ཡོད་མ་རེད། ཁོ་ལ་སྡུག་བསྔལ་བྱུང་བ་ལས་ལྷག་ཅིག་ཁྱོད་རང་སྡིག་པ་དེ་གི་བས་ངན་སོང་མུ་མཐའ་མེད་པ་ལ་མྱོང་བའི་ཁྱོད་རང་ཕུང་ཚབས་ཆེན་པོ་ཡོད། དེ་ལས་ཕུང་བ་ཅིག་ག་ནས་ཡོང་། འོ་དེ་གསུངས་པ་རེད། ཡིན་ནའི་བྱང་ཆུབ་སེམས་དེ་ལ་གོ་ཡག་པ་ད་ཡག་པོ་ཅིག་བྱུང་། བློ་སྦྱོང་གི་དམ་ཚིག་དེ་ཚོ་ག་ཐུབ་ཐུབ་ལག་ལེན་བཀལ་ཐུབ་ན། སོ་སོའི་དགྲ་ལ་ཅིག་སྡུག་པ་བྱུང་ནས་དགའ་མ་དགའ་བ་བྱེད། དགྲ་ལ་བའི་འཁོན་འཛིན་མ་བྱས་པ་བྱས་འདི་ནི་བཤད་པ་ནང་བཞིན་གྱི་དེ་ཐུབ་ན་ཆོས་ཆོས་ཟེར་ནི་དེ་རང་རེད། དེ་ལས་ལྷག་པ་ཡོང་ཡ་ཡོད་མ་རེད། བྱས་ཙང་གཞན་ཕན་གྱི་བསམ་པ་ཅུང་ཟད་སྐྱེས་ནས་བྱས་ཙང་གྲུ་ཁ་སྐོར་ནང་ལ་ཞུགས་མཁན་གྱི་གྲྭ་པ་དྲུག་ལས་གལ་མེད། མཉན་པ་ལས་གལ་མེད། གྲོང་གསེབ་པའི་བང་ཆེན་དེ་ཁྱོད་ནི་བྱུང་བ་ཤེས་ཡ་མ་ཤེས་འཇའ་ཡི་སོང་སྡིག་པ་ཡི་ཀྱང་མང་པོ་བྱུང་ཡོང་དེ་འདྲའི་རོ་རང་ལ་ཡོང་གི་རེད། ཁེ་བཟང་ཡོང་། དགེ་བ་རྒྱ་ཆེན་པོ་བྱུང་ན་སངས་རྒྱས་ཀྱི་རེད་ནི། ད་བློ་སྦྱོང་གི་དམ་ཚིག་ནི་18་ཟེར་འདི་རྫོགས་སོང་། ད་བསླབ་བྱ་22་ཡོད་རེད། ད་ཁ་སང་ང་ཚོ་བཤད་ཡག་གི་སེམས་བསྐྱེད་ཀྱི་རྩ་ལས་སེམས་བསྐྱེད་ལུགས་དེ་དང་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ལུགས་དེ་ཁྱེད་རང་ཚོ་མཁྱེན་གྱི་རེད། ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་མཉམ་བརྗེ་ལ་གོ་དགོས། ང་ཚོ་མཉམ་པོ་བྱེད་ཀྱི་ཡིན་ན་ཨ་ནི་མ་ཤེས་དྲན་དྲན་མི་ཚང་ལ་གཏོང་དགོས། སྙིང་རྗེ་དང་ཡིད་འོང་བྱམས་པ་གཉིས་གཏོང་ལེན་སྒོམ་དུས་འདྲེས་ཡོང་བ་རེད། དེ་ནི་གཅིག་པ་རེད་ལམ་ཀ། མ་ཤེས་པ་དྲན་དྲན་པ་དྲན་དྲན་པ་དེ་ལ་ད་བདག་གཞན་མཉམ་བརྗེ་ནི་ཚུར་ཡོང་གི་ཡིན་ན་དྲན་དྲན་ཁྱད་པར་བ་ཞིག་སྒོམ་དགོས་རེད། དྲན་དྲན་ཁྱད་པར་བ་དེ་དྲན་དྲན་པ་དེ་ཚོ་ཨ་མ་བྱེད་དུས་ཀྱི་དྲན་ཚེ་འདི་ཡི་མ་གི་དྲན་གྱིས་བསྐྱངས་པ་ནང་བཞིན་ཚེ་རབས་ཐམས་ཅད་དུ་མ་ག་དུས་བྱེད་བྱེད་དྲན་གྱིས་བསྐྱངས་པ་དེ་སྒོམ་རྒྱུ་རེད། དེ་ཆ། དྲན་དྲན་ཁྱད་པར་བ་ཟེར་དུས་མ་མ་བརྗེད་པའི་སྐབས་དུས་ཀྱི་བཀའ་དྲིན་ཆེན་པོ། མ་ལས་ཀྱང་དྲིན་ཆེ་གི་རེད། མ་མ་བརྗེད་པའི་སྐབས་དུས་དྲིན་ཆེ་ཡོད་རེད། འོ་དེ་བསམ་ཤེས་དགོས་རེད། ཨ་ནི་ཚེ་འདི་ལ་མ་གཅིག་ལས་ཡོད་མ་རེད། So I presently have a mother who don't have many mothers, direct mothers. དེ་མ་ཡིན་པའི་སེམས་ཅན་ལུང་པའི་ནང་ལ་གང་ཡོད། མུ་སྲིན་ཚུན་ཆད། ལུང་པ་ཐག་རིང་པོ་རྒྱལ་ཁབ་གཞན་གྱི་མི་གང་ག་ལོ། ཚང་མ་ལ་རང་ལ་བཀའ་དྲིན་ཆེ་ལུགས་དེ་ཟས་ལྟོ་གོས་གཏམ་གསུམ་གྱི་ཐོག་ནས་དྲིན་ཆེ་ལུགས་དེ་བསམ་དགོས་རེད། So དཔེར་ན་ཟ་ཁང་ལ་ཕྱིན་ནས་ཁ་ལག་ཐ་ལེ་གང་ཟ་བ་ཡིན་ན། དེ་ལ་སེམས་ཅན་ག་འདྲ་ཡོད་ཡོད་ཚིག་གི་དཀའ་ལས་རྒྱག་འདུག་བསམ་བློ་གཏོང་། And so འབྲས་སྦར་བ་གང་ཡོད་འདུག་འབྲས་སྦར་བ་གང་དེ་ལ་འབྲས་དེ་གི་ས་བོན་དེ་ག་ནས་བྱུང་བ་རེད། ས་བོན་བཏབ་ནས་དེ་ནི་ཞིང་ཁ་གསོས་སོང་འདུག་ས་ལས་རྡོ་ལས་ག་འདྲ་བཏང་འདུག་ཆུ་བཏང་ནས་འབུ་སྲིན་ག་ཚད་བསད་འདུག་ཡར་སྐྱེས་ནས་ལས་ཀ་ག་ཚད་བྱས་འདུག་ཚུར་སྨིན་ཡོང་ནས་ཚུར་བག་ནས་མི་ག་ཚད་དཀའ་ལས་རྒྱག་འདུག་དེ་བར་གདོང་ནས་ཞེ་ཡི་ཡར་བཙགས་ནས་ཁྱེར་ཨ་ཁུ་གཙང་མ་བཟོ། གཙང་མ་བཟོ་ཚར་དུས་ཚུར་ཚོང་ཐག་ཉེ་སར་འཁྱེར་ཡོང་། ཚོང་འདུས་ལ་འཁྱེར་ཡོང་། དེ་ནས་ཡར་ཡར་ཁྱེར་སོ་སོ་ཐབ་ནས་སླེབས་ཡོང་། དེའི་བར་དུ་ཨ་ལས་ཟ་ཁང་སྡོད་མཁན་ནས་ཚོང་པ་མི་མང་ག་ཚོད་དཀའ་ལས་རྒྱག་འདུག་ཨ་དེ་མི་གཅིག་པོ་འདྲ་སྡུག་པོ་གཅིག་ལས་བསམ་བློ་མང་པོ་ཐོན། མི་མང་དེ་ལ་འབུ་སྲིན་མང་པོ་ཤི་ཚར་རེད། དེའི་དོན་དག་ལ། མི་དང་སེམས་ཅན་དུད་འགྲོ་མང་པོ་དཀའ་ལས་བརྒྱབ་ཚར་རེད། འོ་དེ་འདྲའི་བསམ་བློ་ཞིག་གཏོང་བས་གྲངས་ཀྱིས་མི་ལོང་བ་ཞིག་ཡོད་རེད། ག་རེ། Ramesh said one, one, two. ད་དེ་ནས་ཤ་གཅིག་གི་ཤ་ཁ་ཤས་ཡོད་ཀྱི་རེད། ཤ་དེ་ནས་ཤ་དེ་སུའི་རེད། སྔས་མ་ཤ་དེ་བས་སྲོག་ཆགས་སེམས་ཅན་གསོན་པོ་ཡིན་དུས་རང་གི་ལུས་དང་ཁྱད་མེད་པ། གཅེས་ཤིང་ཕངས་པའི་ལུས་དེ་ནི་བས་སྲོག་དང་བྲལ་ནས་ཤ་དེ་ཁྱེར་ཡོང་བ་རེད། སེམས་ཅན་སྐྱེས་པའི་དཀའ་ལས་དེ་ག་ཚོད་བྱུང་། ཨ་ནི་གསོ་ཡག་ཁོ་བོའི་ཐོག་མ་ལ་གསོ་ཉོས་པེ་ཤ་སྤྲད་ཉོ་གསོ་ཁ་ལ་ལྟོ་སྤྲད། ཨ་ཞེ་མ་ཡག་པོ་རེད་འདུག་གསོ་བསད་ཨ་ནི་ཡར་ཁྱེར་ཡོང་། ཚུར་ཁྲོམ་ལ་ཁྱེར་ཁ་ཤས་ཀྱིས་ཡར་ཁྱེར་ཆུ་ལ་བཙོས་ཚལ་རྒྱག་ཞིམ་པོ་བཟོ་ཟ་ཆོག་ཆོག་བཟོ། གཞན་ང་ཚོ་ཤ་ཅིག་བྱུང་འདུག་ཟ་ཟ་ཆོག་ཆོག་ཡོང་གི་མ་རེད། ལས་ཀ་མང་པོ་ཡོད། གང་ལྟར་མི་མང་པོ་ཅིག་གིས་ལས་ཀ་བྱེད་རེད། དེ་ག་ནང་བཞིན་དེ་ནས་ཚལ་ཡོད་ཙོང་ཅིག་ཡིན་ནའི་རེད། ཚྭ་ཅིག་ཡིན་ནའི་རེད། ཚང་མ་ལ་བསམ་བློ་ཐ་མ་རིན་པ་མེད་ནི་ཆུ་རེད། ཆུ་དེ་ལས་དཀའ་ལས་ཞེ་དྲག་རྒྱག་ཆུ་ཁོ་མ་གཞི་ཟ་བ་ནི་ཡོད་རེད་དེ་ཆུ་ཟ་བ་ནི་སྟོན་པ་རེད་ཡིན། རྐང་ལག་བཙུགས་པ་རེད། ཚུར་ཁྲིད་ཡོང་ཁང་པའི་སྦུག་དེ་བཅུ་བཅུ་ཡོད་པ་བཟོ་ག་ཚད་ག་ཚད་ཡོང་དེ་ནས་ལས་ཨ་ནི་འཐུང་ཡག་པོ་དེ་ནས་མ་ལུག་ཡག་བསྐུར། ཨ་ནི་དེ་ག་ཚོད་དཀའ་ལས་ཆེན་པོ་རྒྱག་ནས་སེམས་ཅན་བསམ་བློ་གཏོང་ཐུབ་པའི་སེམས་ཅན་དཔག་ཏུ་མེད་པ་འབུ་སྲིན་དཔག་ཏུ་མེད་པ་ཤི་ཡོད་རེད། སེམས་ཅན་མང་པོ་ཅིག་གི་སྲོག་དོར་ཡོད་རེད། སེམས་ཅན་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། འོ་དེ་ཚོ་བསམ་བློ་གཏོང་ན་སེམས་ཅན་བཀའ་དྲིན་ཐུགས་སུ་དྲན་དགོས་རེད། Ramesh said, འདི་ང་པེ་ཤག་སྤྲད་པ་ཡིན་བསམ་གི་རེད། ཨེ། དྲན་བྱེད་ཀྱི་བྱས་ན་ང་རང་པེ་ཤག་སྤྲད་པ་ཡིན། ཨ་ནི་པེ་ཤག་དེ་ག་ནས་བྱུང་བ་རེད། ཡང་དེ་རྩད་གཅོད་དགོས་རེད། པེ་ཤག་དེ་ག་ནས་ཨ་མའི་ཁོག་པ་ནང་ཡོང་དུས་ཁེལ་ཡོད་རེད་པས། དེ་ཡོད་མ་རེད། ཡོད་པའི་དབང་དུ་བཏང་ནས་ཤོག་གུ་ལ་བརྩི་བཀུར་སུ་ཡོད་བྱས། དེ་ལ་པར་རྒྱབ་ཡིག་རྒྱབ་གདམས་ལུགས་རྒྱབ། སོས་རྒྱབ་ཞིབ་ཞིབ་བཟོ་དགོས་པེ་ཤག་དེ་བཟོ་ཡག་གི་འཕྲུལ་འཁོར་མང་པོ་དགོས་རེད། མི་མང་པོ་གིས་ལས་ཀ་བྱེད་དགོས་རེད། འོ་དེ་འདྲ་བྱུང་བ་ཙང་དུས་ཚོད། པེ་ཤག་ཁོ་རང་ལས་ཆོག་ཆོག་གི་སེམས་ཅན་གྲངས་མེད་པ་ཅིག་དཀའ་ལས་རྒྱབ། Ramesh said, མ་གཞི་གོས་ལ་བསམ་བློ་གཏོང་ཡ། གོས་ལོག་ཅིག་ཡིན་ནའི་དཔེ་གོས་ཡག་ག་ཡིན་ས་ཁ་ཅིག་དཔེ་བལ་གི་བཟོ་བྱ་བལ་དེ་གཅིག་རྒྱལ་པོ་ནས་བག་ལུག་ཅིག་ལ་ཡ་ན་ཚ་དེ་ག་ཚོད་གཏོང་ཆོག་སེམས་ཅན་ལུས་ལས་སྐྱེས་པའི་སྤུ་སྤངས་ནས་ཡ་ཁ་ཤས་ཀྱིས་བཀས་ཁ་ཤས་ཀྱིས་བསྒྲིལ་ཁ་ཤས་ཀྱིས་གསོད་བྱས་ཁ་ཤས་ཀྱིས་ལས་མ་བྱས་མི་མང་པོ་ཅིག་གིས་ལས་ཀ་བྱས་ནས་ཨ་ནི། གོས་ལོག་སྣ་ཁ་གཅིག་ལས་མི་མང་པོ་ཞིག་ལས་ཀ་བྱེད། ད་དེ་ཡིན་ན་དེ་དང་རྒྱུ་ཆ་ག་ནས་འདི་སྒྲིལ་དགོས་རེད། བཀལ་དགོས་རེད། བཏགས་དགོས་རེད། ལས་ཀ་མང་པོ་ཞིག་ཨ་ད་ལས་ཀ་བྱེད་ཡག་གི་དོན་དག་ལ་ལག་ཆ་མང་པོ་བཟོ་དགོས། འཕྲུལ་ཆ་བཟོ་དགོས་རེད། ཁོང་ལ་རེ་དགོས་དང་དེ་ནས་མང་པོ་དགོས་རེད། ཁང་པ་བཟོ་དགོས། ད་སུ་སྡོད་སའི་ཁང་པ་རེད། གང་ས་ཅི་ཐད་ལ་བསམ་བློ་གཏོང་ནས་སེམས་ཅན་གྲངས་མེད་པ་ཅིག་གི་རོགས་བྱེད་བྱ་ཡོད་མ་གཏོགས་སུ་སུ་ག་གེ་མ་ཅོག་བཙོང་ཡི་བསྡད་ནས་སྣང་བ་ཟ་རེ་སོ་རེ་བྱེད་པའི་ཐང་ཆེན་ལོ་ཁག་ཅིག་བསྡད་ནས། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གང་ག་རག་པ་དེ་སེམས་ཅན་གྱི་བཀའ་དྲིན་རེད་བ། འདུག་བསམ་པ། So, like, ད་དེ་ཡག་ཤོས་རེད། ཞི་བའི་ཆོས་སྐྱོང་དམ་པ་རེད། ད་གཅིག་པ་རེད། ད་ས་སོ་གང་ས་སོ་ཡ། ད་དེ་ས་ཞིག་ཆུ་ས་སོ་ཨ་ཡིན་ན། ལ་བུ་རེད་ལ། ད་དེ་ས་ཞིག་དེ།